ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་དེ་དང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་10པའི་ཚོ་ཚེས་26ཉིན་དེ་འདྲ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་251དེ་ཅིག་གསན་ན་བསམས། དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རེད་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ཡང་དེ་རིང་དེ་དང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་ཚོ་གནས་ཚུལ་གསར་པ་བཟོ་བ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ང་ཚོ་ཁ་གསལ་དེ་ད་ཁ་སང་དེ་དང་ཚོ་ད་སྤྱི་ཟླ་10པའི་དེ་ད་ཚེས་1གི་ཉིན་སུ་ལ་ད་ཨི་རན་གྱི་ངོས་ནས་ད་ཚུར་དེ་ད་ཨི་ཟི་རལ་ལ་ཕར་ཅིག་ད་ལྟ་མེ་ཤུགས་འཕུར་མདའ་དེ་འདྲ་ད་ཅིག་200ཟ་མ་ཟིན་འགྲོ་ཅིག་གང་ལྟར་ད་ཅིག་ད་གཡུག་ཡིན་པ། འོ་ད་དེ་ད་ལྟ་མེ་ཤུགས་འཕུར་མདའ་གཡུག་པའི་དེ་སྒང་ལ་ད་ལྟ་ད་དེ་ཨི་ཟི་རལ་གྱི་ངོས་ནས་ཡང་ཕར་ད་ཨི་རན་ལ་ད་གང་ལྟར་ཅིག་ཁས་ལེན་ག་ལ་གང་འཚམ་ད་ཅིག་ཞེད་སྣང་ཚ་བོ་བཟོ་ར་ཡང་མ་ག་ལ་གང་འཚམ་བས་ད་ཅིག་ཛ་དྲག་པོ་ཞིག་ཀློག་ཡ་ཡིན་དེ་རེད་གང་ལྟར་བས་ད་ཅིག་གསལ་བསྒྲགས་ཀྱི་བཟོ་ར་ཨ་ནི་དེ་རེད་གང་ལྟར་ད་ཅིག་ཁྱབ་བསྒྲགས་བཟོ་ར་མང་པོ་ཞེ་པོ་ཞིག་ད་ལྟ་ཁ་སང་དོ་གང་ལྟར་ཅིག་བྱས་སོང་བ། འོ་ད་འདི་གང་ལྟར་ད་ཅིག་ཁྱབ་བསྒྲགས་བྱས་པ་ནང་དེ་གང་ལྟར་ད་འདི་དེ་ད་ཁས་ལེན་འདི་ད་མདང་དགོང་དེ་དང་ཚོ་སྤྱི་ཟླ་10པའི་དེ་ད་ཚེས་25གི་ཉིན་སོང་ད་བས་ད་ཅིག་ད་གློག་ཝེ་རང་ད་ཅིག་འགོ་བཙུགས་ཚར་རྒྱུ་རོགས་གང་ལྟར་ཅིག་རེད་ཤག་རོ། ད་དེ་ད་མདང་དགོང་དེ་ད་ཨི་ཟི་རལ་གྱི་ངོས་ནས་ད་ང་ཚོ་ཁ་གསལ་དེ་ད་ཨི་ཟི་རལ་གྱི་དེ་རེད་ད་མཁའ་དམག་གི་ངོས་ནས་ད་ཨི་རན་གྱི་རྒྱལ་ས་ད་ཏེ་རན་གྱི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་གང་ལྟར་མཚོན་ཆ་བཟོ་ས་ཡོད་དེ་རེད་ཅིག་བཟོ་གྲྭ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ང་ཚོ་ཁ་གསལ་དེ་ད་དམག་དང་འབྲེལ་བ་ཡོད་ད་ཅིག་ལྟེ་གནས་གལ་ཆེ་གསུམ་ཙམ་ད་བས་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་བཏང་ཡོད་དེ་རེད་གང་ལྟར་བས་གནས་ཚུལ་རོགས་གང་ལྟར་ཅིག་ཐོན་བསྡད་འདུག་ཨ་ནི་ད་དེའི་མཉམ་དུ་ང་ཚོ་ཁ་གསལ་དེ་ད་ཨི་རན་གྱི་རྒྱལ་ས་ད་ཏེ་རན་གྱི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་དམག་དང་འབྲེལ་བ་ཡོད་དེ་རེད་ལྟེ་གནས་ཙམ་མ་ཡིན་པ་ད་གང་ལྟར་ད་ཨི་རན་དེ་རེད་ད་ཅིག་ད་ས་ཆ་གཞན་མ་ནང་ལ་ཡོད་རྒྱུ་དེ་རེད་ད་གང་ལྟར་དམག་དང་འབྲེལ་བ་ཡོད་ཟེར་ད་གང་ལྟར་ད་ལྟེ་གནས་ལ་ད་དང་པོ་དེ་ད་ཨི་ཟི་རལ་ངོས་གང་ལྟར་བས་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་ཞིག་བཏང་ཡོད་དེ་རེད་གང་ལྟར་བས་གནས་ཚུལ་རོགས་ཅིག་གང་ལྟར་ཅིག་ཐོན་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་གསལ་དེ་ད་ཨི་ཟི་རལ་གྱི་ནས་ཕར་ད་ཨི་རན་ལ་དེ་རེད་ད་གང་ལྟར་ཁས་ལེན་སློག་པའི་གང་ལྟར་བས་ད་འཆར་གཞི་གང་ལྟར་ད་ཅིག་གང་ལྟར་བས་ཁོ་ཚོ་ཅིག་དམིགས་ཡུལ་ར་རེད་བ། འོ་དེ་གང་ལྟར་ད་མདང་དགོང་གང་ལྟར་ད་ཅིག་གང་ལྟར་ད་ཅིག་གྲུབ་ཚར་རྒྱུ་རོགས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ད་དེ་ཡང་ད་ང་ཚོ་ཁ་གསལ་དེ་ད་མདང་དགོང་དེ་ད་ཨི་ཟི་རལ་ངོས་ནས་ཕར་ད་གང་ལྟར་ད་ཅིག་ཨི་རན་ལ་གང་ལྟར་ད་ཅིག་གཏོར་སྐྱོན་དེ་བཏང་ཚར་རེད་རྗེས་ད་ནང་ད་ང་ཚོ་ད་དེ་ཨི་ཟི་རལ་གྱི་དེ་རེད་ད་དམག་མི་ལས་ཁུངས་གང་ལྟར་བས་ད་ཅིག་མགྲིན་ཚབ་པ་རེད་བ། འོ་ཁོ་གི་གང་ལྟར་བས་གང་ལྟར་ད་ཅིག་གསལ་བསྒྲགས་ཤིག་དང་ལྟ་ཡི་སྐབས་སུ་གང་ལྟར་ད་དེ་ཨི་ཟི་རལ་གྱི་ངོས་ནས་གང་ལྟར་བས་ད་ཅིག་ད་ཨི་རན་གྱི་ནང་ལ་ཡོད་རྒྱུ་ཏིག་ད་དེ་འདྲའི་མཚོན་ཆ་བཟོ་ས་ཡོད་དེ་རེད་ད་ཅིག་བཟོ་གྲྭ་གལ་ཆེ་བོ་བཟོ་ར་ཡང་མ་གང་ལྟར་ཕའི་ནང་ལ་ཏིག་ད་ང་ཚོ་དམག་དང་འབྲེལ་བ་ཡོད་དེ་རེད་གང་ལྟར་ད་ལྟེ་གནས་གལ་ཆེ་བ་འོ་དེ་ཚོ་གང་ལྟར་ད་དཔེ་དེ་བེམ་ད་ག་རང་ལ་འདིར་བྱང་ད་དཔེ་ད་ཅིག་གཏོར་སྐྱོན་བཏང་ཡ་བཟོ་ར་ཨ་ནི་གཏོར་སྐྱོན་བཏང་ཡ་ཙམ་མ་ཡིན་པ་གང་ལྟར་ཕའི་ནང་ད་དཔེ་དེ་ག་ལ་གང་འཚམ་དཔེ་དེ་ཁ་ལོ་ད་ཅིག་ཤུགས་ཆེ་བོ་དེ་ར་གཏོར་ཡོད་དེ་རེད་གང་ལྟར་དཔེ་ད་ཅིག་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་རུང་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཕར་ད་ཨི་རན་ལ་དེ་རེད་ཁས་ལེན་སློག་པའི་གང་ལྟར་དཔེ་ད་ཅིག་གང་ལྟར་ད་ཁོ་ཚོ་གི་ད་ཅིག་འཆར་གཞི་བཟོ་ར་དེ་རེད་གང་ལྟར་དཔེ་ད་ཅིག་གྲ་སྒྲིག་བྱེད་རོགས་འོ་དེ་གང་ལྟར་ད་མདང་དགོང་ཚང་མ་གང་ལྟར་ད་ཅིག་ལེགས་གྲུབ་བྱུང་སོང་ལབ་དེ་རེད་གང་ལྟར་དཔེ་ད་ཅིག་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས་འོ་དེ་རེད་སོང་ད་རྡོག་རྡོག་གང་ལྟར་ཁ་གསལ་དེ་ད་ཨི་ཟི་རལ་ངོས་ནས་ཕར་ད་ཨི་རན་ལ་ཁས་ལེན་སློག་པའི་དེ་རེད་གང་ལྟར་དཔེ་ད་ཅིག་ང་ཚོ་ཅིག་ཞེ་པོ་སྒུག་བསྡད་རོགས་འོ་དེ་ད་གང་ལྟར་མདང་དགོང་གང་ལྟར་ད་ཅིག་མཇུག་རྫོགས་རྒྱུ་རོགས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ཡིན་ཁ་གསལ་དེ་ད་མདང་དགོང་དེ་ད་ཨི་ཟི་རལ་གྱི་ངོས་ནས་ཕར་ད་ཅིག་ཨི་རན་ལ་དེ་རེད་ད་ཅིག་གཏོར་སྐྱོན་བཏང་ཡ་ཅིག་རེད་བ། འོ་དེ་གི་གཏོར་སྐྱོན་བཏང་ཡ་དེ་ལ་ད་གང་ལྟར་ངའི་གནས་ཚུལ་གང་ལྟར་ཕའི་ནང་ལ་ད་གང་ལྟར་གཏོར་སྐྱོན་ག་ཚོད་ཅིག་བཏང་རེད་ཡང་མ་གང་ལྟར་ཕའི་ནང་གང་ལྟར་ད་ཅིག་དཀའ་ངལ་ག་ཚོད་ཅིག་སྤྲད་ཡིན་མིན་སྐོར་ལ་ད་རུང་ཡང་ད་ང་ཚོ་ད་ཅིག་གནས་ཚུལ་ཞེ་དྲག་གསལ་བོ་ཞིག་གས་ཅིག་མི་འདུག་རོ། ད་དེ་ཡང་ཅིག་ད་ཨི་ཟི་རལ་གྱི་གང་ལྟར་བས་ད་ཅིག་གསལ་བསྒྲགས་ཤིག་དང་ལྟ་ཡི་སྐབས་སུ་གང་ལྟར་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་ཟེར་ར་ཡང་མ་གང་ལྟར་ཕའི་ནང་ད་ཅིག་དཀའ་ངལ་ག་ལ་གང་འཚམ་བས་ད་ཅིག་ཤུགས་ཆེ་བོ་སྤྲད་ཡོད་དེ་རེད་གང་ལྟར་བས་གསལ་བསྒྲགས་འདྲ་བོ་བྱེད་ཀྱི་འདུག་དེ་ཡིན་ན་ད་གང་ལྟར་ད་ཕར་ཕྱོགས་དེ་ལ་ད་ཨི་རན་ངོས་ནས་ད་རུང་ཡང་དེ་རེད་གང་ལྟར་བས་ད་ཅིག་གཏོར་སྐྱོན་ཞེ་པོ་ཞིག་བཏང་ཡོད་དེ་རེད་གང་ལྟར་བས་གསལ་བསྒྲགས་ཟུར་པ་ཅིག་གས་ཅིག་བྱེད་ཀྱི་མི་འདུག་དེ་ལས་ལྡོག་སྟེ་གང་ལྟར་ད་དེ་ཨི་རན་གྱི་དེ་རེད་ད་ཅིག་ད་མཚོན་ཆ་བཀག་ཉར་གྱི་མ་ལག་ཡོད་རེད་བ། འོ་དེ་གི་གང་ལྟར་མ་ལག་དེ་ཚོ་ནས་ད་དེ་ཨི་ཟི་རལ་གྱི་དེ་རེད་གཏོར་སྐྱོན་བཏང་ཡ་དེ་གང་ལྟར་ཞེ་པོ་ཞིག་ད་བས་བཀག་ཡོད་ཟེར་ར་ཡང་མ་དེ་ལ་གང་ལྟར་ཞེ་པོ་ཞིག་ད་བས་ད་ཅིག་ཁ་གཏད་བཅག་ཡ་རེད་ལ་དེ་རེད་གང་ལྟར་བས་གསལ་བསྒྲགས་བྱས་ཟེར་ར། ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་བས་ད་ཅིག་གཏོར་སྐྱོན་ཞིག་བཏང་ནས་ད་དེ་གི་གཏོར་སྐྱོན་དེ་བས་དེ་ཞེ་པོ་ཆུང་ཆུང་ཡང་མ་ནས་ཞེ་པོ་ཞིག་ད་བས་ག་ལོ་ད་ཅིག་ཚད་དམའ་བོ་འདྲ་བོ་ཞིག་རེད་ལ་དེ་རེད་གང་ལྟར་བས་ད་ཅིག་ཨི་རན་གྱི་གསལ་བསྒྲགས་ཟུར་པ་ཅིག་གང་ལྟར་ཅིག་བྱེད་འདུག་ར། འོ་དེར་སང་རྡོག་རྡོག་གང་ལྟར་ད་དེ་ལྟར་མདང་དགོང་དེ་ད་ཨི་ཟི་རལ་གྱི་དེ་རེད་ད་ཁས་ལེན་སློག་པའི་དེ་སྒང་ལ་གང་ལྟར་བས་ད་དེ་ཨི་ཟི་རལ་དང་ད་ཨི་རན་གཉིས་ཆ་གང་ལྟར་བས་ཏིག་ད་འགྲེལ་བཤད་ལོགས་ཀ་འདྲ་བོ་ཅིག་གང་ལྟར་ཅིག་རྒྱག་གི་འདུག་ར། འོ་དེར་སང་ད་གང་ལྟར་ངའི་གནས་ཚུལ་ད་སུ་ཏག་ཏག་ཡིན་མིན་སུ་འགྲིག་གི་ཡིན་མིན་དང་དེ་དང་ཚོ་ད་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤར། ཨ་ནི་ད་དེ་ཡིན་དུས་ང་ཚོ་ག་ཟེར་འདི། ད་མདང་དགོང་དེ་ད་ཨི་རན་ངོས་ནས་ཕར་ད་གང་ལྟར་ཨི་ཟི་རལ་ལ་གང་ལྟར་ཅིག་ག་ཟེར་ཨི་ཟི་རལ་ངོས་ནས་ཕར་གང་ལྟར་ཨི་རན་ལ་གང་ལྟར་ད་ཁས་ལེན་འགྲོ་དེ་སློག་ཚར་བ། འོ་དེར་སོང་ད་གང་ལྟར་དེ་ཁས་ལེན་སློག་པའི་དེ་གི་ད་རྗེས་ནས་ཡང་དེ་ད་ཨི་རན་གྱི་ནས་འགོ་ནས་ཚུར་ད་གང་ལྟར་ཨི་ཟི་རལ་ལ་ད་ཁས་ལེན་སློག་གི་རེད་སློག་གི་མ་རེད། ཡང་མ་གང་ལྟར་ཚུར་གང་ལྟར་འགོ་ནས་གང་ལྟར་ད་ཅིག་དཀའ་ངལ་ཞིག་སྤྲད་ཀྱི་རེད་སྤྲད་ཀྱི་མེད་ལ་ཉེ་ག་ལ་ཡང་ད་ལྟའི་ཆར་ཏིག་ད་གླེང་སློང་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་འདུག་ཨ་ནི་ད་དེ་གི་གླེང་སློང་དང་འབྲེལ་བའི་ཐོག་ད་གང་ལྟར་དེ་ད་ཨ་རི་དང་ད་དབྱིན་ཇི་གཞུང་གཉིས་ཆ་ནས་གང་ལྟར་ཕར་ད་ཅིག་ཨི་རན་ལ་གང་ལྟར་ད་ཅིག་སྡིགས་ར་བཟོ་ར་ཡང་མ་ཉེན་བརྡ་བཟོ་ར་ད་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཏང་འདུག་ད་དེ་གང་ལྟར་སྡིགས་ར་དང་ཉེན་བརྡ་དང་རྡོག་རྡོག་གང་ལྟར་ད་མདང་དགོང་ད་ཨི་ཟི་རལ་ངོས་ནས་ཕར་ད་ཨི་རན་ལ་ཁས་ལེན་སློག་པའི་ད་གང་ལྟར་ད་ཅིག་ཨི་ཟི་རལ་གྱི་ཐོབ་ཐང་ཡིན་པ་ཡང་མ་ཨི་ཟི་རལ་ཁོ་རང་གང་ལྟར་ད་ཅིག་སྲུང་སྐྱོབ་བྱས་སོང་ད་ཕར་ད་ཅིག་ཁས་ལེན་དེ་གང་ལྟར་ཅིག་སློག་རེད་ཟེར་བ། འོ་ད་གང་ལྟར་ད་དེ་གང་ལྟར་ཁས་ལེན་སློག་ཚར་རེད་རྗེས་ནས་གང་ལྟར་བས་ད་ཅིག་གནས་ཚུལ་དེ་གང་ལྟར་མཇུག་སྒྲིལ་ན་རྦད་དེ་ཡག་ཤོས་རེད་ཟེར། ཨ་ནི་དེ་ད་རུང་གནས་ཚུལ་མཇུག་མ་སྒྲིལ་དེ་འདྲས་ཀྱི་གང་ལྟར་གནས་སྟངས་ཅིག་འཕྲད་ནས་གང་ལྟར་ཨི་རན་ངོས་ནས་འགོ་ནས་ཚུར་གང་ལྟར་ད་ཅིག་ཨི་ཟི་རལ་ལ་ཁས་ལེན་སློག་ག་བཟོ་ར། ཨ་ནི་འགོ་ནས་གང་ལྟར་ད་ཅིག་དཀའ་ངལ་ཅིག་སྤྲད་ཡོད་ན། ཨ་ནི་དེའི་སྐབས་སུ་ད་གང་ལྟར་ཨ་རི་དང་ད་དབྱིན་ཇི་སོ་སོ་ངོས་ནས་རྦད་དེ་ཨི་རན་ལས་སླ་བོ་བཞག་ག་མིན་པའི་དེ་འདྲས་གང་ལྟར་བས། སྡིགས་ར་དང་ཨ་ནི་དེ་འདྲས་གང་ལྟར་ད་ཅིག་ཉེན་བརྡ་བཟོ་ར་ཅིག་གང་ལྟར་ཅིག་བཏང་བཞག་ན་ག་ཟེར་ད་དེ་ཨ་རི་དང་དེ་འདྲ་ད་དེ་དབྱིན་ཇི་ཙམ་མ་ཡིན་པ་ད་གང་ལྟར་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཕར་ད་དེ་ད་གང་ལྟར་འགོ་ནས་ཨི་རན་གྱི་ཚུར་གང་ལྟར་ད་དཀའ་ངལ་བཟོ་སྤྲད་ཡོད་ན། ཨ་ནི་དེའི་སྐབས་སུ་གང་ལྟར་ད་ཨི་ཟི་རལ་ངོས་ནས་རྦད་དེ་ད་ད་ལན་གྱི་ཁས་ལེན་དེ་ལ་རྦད་དེ་ཞེད་སྣང་ཚ། ཨ་ནི་དེ་ལས་གང་ལྟར་རྦད་ཛ་དྲག་བྱས་ཡིན་པའི་དེ་འདྲས་གང་ལྟར་ཡང་རྦད་གང་ལྟར་ད་ཅིག་གསལ་བསྒྲགས་བཟོ་ར་ཅིག་གང་ལྟར་ཅིག་བྱེད་འདུག་ད་དེ་ཡང་རྡོག་རྡོག་ག་ཟེར་ད་ད་ལན་དེ་ད་ཨི་ཟི་རལ་ངོས་ནས་ག་ཟེར་དེ་ཨི་རན་ལ་ཁས་ལེན་སློག་པའི་སྐབས་སུ་གང་ལྟར་ད་དེ་དཔེར་ན་ཆ་ན་ང་ཚོ་ག་ཟེར་དེ་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ཨི་རན་གྱི་དེ་སྟངས་ཚོ་ལྟེ་གནས་གལ་ཤོས་དཔེར་ན་ད་རྡུལ་ཕྲན་གྱི་བཟོ་གྲྭ་ཚོ་གང་ལྟར་ཕར་གཏོར་སྐྱོན་ཞིག་བཏང་ཡོད་དེ་གང་ལྟར་ད་གནས་ཚུལ་ཞིག་ག་ཡི་མི་འདུག་ཨ་ནི་དེའི་མཉམ་དུ་ག་ཟེར་དེ་དེ་ད་ཨི་རན་གྱི་དེ་རེད་ད་སྣུམ་གྱི་བཟོ་གྲྭ་ཨ་ནི་སྣུམ་གྱི་དེ་རེད་ད་སྣུམ་རྫས་ཚོ་གང་ལྟར་ཕར་ད་ཅིག་གཏོར་སྐྱོན་ཞིག་གལ་ཞིག་བཏང་ཡོད་དེ་གང་ལྟར་གནས་ཚུལ་དེ་འདྲ་ད་ཅིག་དེང་གི་མདོར་འོ་ཐར་སོང་རྡོག་རྡོག་གང་ལྟར་ད་ད་ལན་དེ་ད་ཨི་ཟི་རལ་གྱི་ནས་ཕར་གང་ལྟར་ད་དེ་ཨི་རན་ལ་གང་ལྟར་ཁས་ལེན་ཞིག་སློག་ནས་གང་ལྟར་དེ་ཁས་ལེན་དེ་གང་ལྟར་ད་དེ་གཟབ་གཟབ་ནན་ཏན་བྱས་སློག་ཡོད་ཟེར་ར། ཡང་མ་གང་ལྟར་ད་ཕྱོགས་མང་པོ་ལ་བསམ་བློ་བཏང་ཅིག་གང་ལྟར་ད་དེ་ཞེ་པོ་ཅིག་གང་ལྟར་ད་ཞེད་སྣང་ཚ་བོ་འགྲོ་གལ་ཅིག་གང་ལྟར་བྱས་མེད་པའི་དེ་རིང་གང་ལྟར་བས་ད་ཅིག་གནས་སྟངས་ཚོར་བ་ཞིག་གང་ལྟར་ཅིག་རེད་འདུག་ར། འོ་དེར་སོང་ད་གང་ལྟར་དེ་ལ་གཞིགས་པའི་གང་ལྟར་ཨི་རན་ངོས་ནས་གང་ལྟར་བས་ད་ཅིག་བསམ་བློ་གཉིས་པ་ཞིག་བཏང་ཟེར་ར། ཡང་མ་གང་ལྟར་ཕར་ཕྱི་ཤོག་རེ་བརྒྱབ་ནས་བསྡད་པ་ན་གང་ལྟར་ཡག་ཤོས་རེད་ཟེར། ཨ་ནི་ད་རུང་ཡང་དེ་འདྲ་མ་བསྡད་པ་ད་རུང་ཚུར་འགོ་ནས་ད་ཅིག་ཨི་ཟི་རལ་ལ་དཀའ་ངལ་སྤྲད་ཟེར་ར། ཨ་ནི་འགོ་ནས་གང་ལྟར་ཁས་ལེན་འགྲོ་སློག་ཡ་ན། ཨ་ནི་དེའི་སྐབས་སུ་ད་གང་ལྟར་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་དེ་ཨི་རན་གྱི་དེ་རེད་ད་རྡུལ་ཕྲན་གྱི་བཟོ་གྲྭ་ཡང་མ་གང་ལྟར་ཨི་རན་གྱི་དེ་རེད་ད་སྣུམ་རྫས་ལ་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ཡིན་པ་དེ་རེད་གང་ལྟར་བས་ད་སྡིགས་ར་བཟོ་གྲྭ། ཨ་ནི་དེ་རེད་གང་ལྟར་བས་ད་རྣམ་འགྱུར་དང་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བསྟན་གྱི་འདུག་ར། འོ་དེར་ད་གང་ལྟར་དེ་བསྟན་པ་ནང་དེ་ད་གང་ལྟར་ཨི་རན་གྱི་ངོས་ནས་དེ་ལ་གང་ལྟར་བསམ་བློ་ཞིག་བཏང་ཅིག་ཡང་བས་མཚམས་ཅིག་བཞག་གི་འདུག་བཞག་གི་མི་འདུག་ཡང་མ་དེ་ལས་ལྡོག་སྟེ་ཡང་འགོ་ནས་དེ་རེད་གང་ལྟར་ད་ཅིག་ཁས་ལེན་ཞིག་སློག་གི་ཡོད་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་ང་ཚོ་ག་ཟེར་དེ་ད་གནས་ཚུལ་མང་པོ་ལ་ལྟ་ཡ་བཟོ་ར། ཡང་མ་ད་གང་ལྟར་ད་ལྟ་རང་གི་དེ་རེད་ད་ཨི་རན་གྱི་དེ་རེད་ད་དཔལ་འབྱོར་གྱི་གནས་སྟངས་དང་ཡང་མ་གང་ལྟར་ཨི་རན་གང་ལྟར་བས་ད་རྒྱལ་ཁབ་ཁྱོན་ཡོངས་ཁོ་རང་གང་ལྟར་དཀའ་ངལ་བྱེད་ར་བ། འོ་དེ་ཚོ་ཚང་མ་ལ་ལྟ་བ་ན་ཕལ་ཆེར་ད་ང་ཚོ་ག་ཟེར་དེ་ཨི་རན་གྱི་ནས་འགོ་ནས་ཚུར་གང་ལྟར་ད་ཨི་ཟི་རལ་ལ་ཁས་ལེན་སློག་པ་དེ་ཞེ་པོ་ཅིག་གང་ལྟར་ད་ཅིག་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་རེད་བསམ། ད་ག་ཚོད་ག་ཚོད་ད་འགོ་ནས་ཚུར་གང་ལྟར་ཁས་ལེན་ཅིག་སློག་ཡ་ན། ཨ་ནི་དེའི་སྐབས་སུ་ད་གང་ལྟར་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་དེ་རེད་ད་སྣུམ་ཁང་ཡང་མ་གང་ལྟར་ཨི་རན་དེ་རེད་ད་བས་དེ་སྣུམ་གྱི་བཟོ་གྲྭ་ཚོ་གང་ལྟར་བས་གཏོར་སྐྱོན་བཏང་ཡིན་པའི་གང་ལྟར་སྐད་ཆ་ཅིག་གང་ལྟར་ཅིག་ཡོང་གི་འདུག་བ། འོ་དེར་སོང་ད་གལ་སྲིད་ཨི་རན་གྱི་དེ་རེད་སྣུམ་གྱི་བཟོ་གྲྭ་ལ་གང་ལྟར་གཏོར་སྐྱོན་བཏང་ན། ཨ་ནི་དེའི་སྐབས་སུ་ད་ལྟ་ཨི་རན་གྱི་ད་དཔལ་འབྱོར་ལ་གང་ལྟར་བས་གྱོང་གུན་ག་ཚོད་ཐེབས་ལས། ཨ་ནི་དཔལ་འབྱོར་ལ་གང་ལྟར་བས་ད་ཁ་ལོ་ད་གང་ལྟར་དཀའ་ངལ་ག་ཚོད་འཕྲད་ཡོད་མེད་ཁ་ཁོ་ང་ཚོ་ཚང་མས་གསལ་བོ་གསལ་རྐྱང་ཞིག་གང་ལྟར་ཅིག་གོ་ཚིག་རེད་བ། འོ་དེ་ག་ད་གནས་ཚུལ་ལ་གཞིགས་བྱས་ཕལ་ཆེར་ད་ཨི་རན་ངོས་ནས་འགོ་ནས་ད་ཚུར་གང་ལྟར་ཁས་ལེན་སློག་པ་དེ་ད་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་བསམ། ད་དེ་ཡང་སྤྱིར་བཏང་ང་ཚོ་ག་ཟེར་དེ་ད་ལྟ་གི་དུས་ཚོད་ལ་ང་ཚོ་དེ་ཨི་རན་གཞུང་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་མཐོ་རིམ་གྱི་དཔེ་རེད། ཨ་ནི་མཐོ་རིམ་གྱི་འགོ་ཁྲིད་ཚོ་ནང་ལ་ད་གང་ལྟར་ཏིག་ཙམ་ཁ་ལོ་ད་ཅིག་ལྟ་བ་དང་གང་ལྟར་ལངས་ཕྱོགས་གང་ཏིག་ཙམ་ད་དཔེ་དཀའ་ངལ་འགྲོ་འདུག་ད་དཔེར་ན་ང་ཚོ་ག་ཟེར་དེ་ད་ད་ལོ་ད་ལྟ་ཨི་རན་གྱི་ནང་ལ་གདམ་རྒྱུ་དེ་རེད། ཨི་རན་གྱི་སྲིད་འཛིན་འདི་འདྲ་ཆ་བཞག་ན་ཏིག་ལྟ་བ་གུ་ཡངས་པོ་ཡོད་རྒྱུ། ཨ་ནི་ལྟ་བ་གུ་ཡངས་པོ་ཙམ་མ་ཡིན་པ་ད་གང་ལྟར་ད་ཨ་རི་གི་འགོ་ཁྲིད་ཡོད་ག་ད་ནུབ་ཕྱོགས་རྒྱལ་ཁབ་མཉམ་དུ་ག་ད་ཅིག་འབྲེལ་བ་བཞག་ཡས་འདོད་པ་ཡོད་རྒྱུ། ཡང་མ་ན་གང་ལྟར་ཁོ་ཚོ་མཉམ་དུ་ད་གང་ལྟར་ལས་ཀ་བྱེད་འདོད་པ་ཡོད་རྒྱུ་དེ་རེད། གང་ལྟར་ཅིག་འགོ་ཁྲིད་འདྲ་བོ་ཅིག་གང་ལྟར་ཅིག་ཁོ་རང་ཅིག་ཆགས་ཡོད་རེད། ད་ཡིན་ན་དེ་འདྲའི་འགོ་ཁྲིད་ཅིག་ཆགས་ཀྱི་ཡོད་ད་གང་ལྟར་ཨི་རན་གཞུང་གི་གང་ལྟར་དབང་ཆ་ཡང་མ་གང་ལྟར་ཨི་རན་གྱི་ད་གང་ལྟར་རྒྱལ་ཁབ་ཅན་གྱི་གང་ལྟར་དབང་ཆ་གཙོ་བོ་དེ་གང་ལྟར་ད་ལྟ་དེ་སྲིད་འཛིན་གྱི་ལག་པ་དེ་ལ་གལ་ཡོད་མ་རེད་ན། དེ་ལས་ལྡོག་སྟེ་ང་ཚོ་དེ་ཨི་རན་གྱི་དེ་རེད་ད་ང་ཚོ་ཆེད་དཔོན་དེ་གང་ལྟར་ལག་པ་ལ་ཅིག་ཡར་བ་འོ་ཚོ་ད་གང་ལྟར་ཆེད་དཔོན་དང་ཨ་ནི་ཆེད་དཔོན་གྱི་རྒྱབ་ལོགས་ལ་ཡོད་རྒྱུ་དེ་རེད་ཏིག་ད་ལྟ་བ་རྙིང་ཞེན་བྱས། ཨ་ནི་ལྟ་བ་མཁྲེགས་པོ་དེ་ཚོ་ཡང་གང་ལྟར་ཁོང་ཚོ་གི་ད་ཡང་མ་གང་ལྟར་ཁོང་ཚོ་ངོས་ནས་ཡང་རྦད་དེ་ཁས་ལེན་སློག་དགོས་ལ་ཡིན་དེ་རེད། གང་ལྟར་ཡང་ཁོ་བསམ་ཚུལ་དང་དེ་རེད་གང་ལྟར་རྦད་ད་ཅིག་ལྟ་སྟངས་ཅིག་གང་ལྟར་ཡོང་གི་རེད་བ། འོ་དེ་འདྲའི་སྐབས་སུ་ཡང་གཅིག་བྱས་ན་ཡང་སང་ཉིན་གནངས་ཉིན་སུ་རྒྱ་ཡིག་ཀྱང་གང་ལྟར་ཡང་ཁས་ལེན་ཞིག་སློག་པའི་ཉེན་ཁ་ཡོད་བཟོ་ར། ཨ་ནི་དེ་འདྲའི་ཡང་གང་ལྟར་རྦད་ད་ཅིག་ གནས་ཚུལ་དེ་འདྲ་ཕལ་ཆེར་ད་ཅིག་ཡོང་མ་སྲིད་པ་དེ་འདྲ་གལ་ཅིག་མ་རེད་བསམ་འདུག་ད་ཡིན་ན་གང་ལྟར་དེ་འདྲ་བོ་ཅིག་ཡོང་གི་ཡིན་མིན་ད་དེ་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེའི་མཉམ་དུ་ང་ཚོ་ག་ཟེར་དེ་ད་ལྟ་མདང་དགོང་ད་ལྟ་ཨི་ཟི་རལ་ངོས་ནས་ཕར་ད་ལྟ་ཅིག་ཨི་རན་ལ་དེ་ད་ཁས་ལེན་གང་ལྟར་ཅིག་སློག་རོགས། འོ་དེ་ཁས་ལེན་སློག་པའི་སྐབས་སུ་ད་ང་ཚོ་ག་ཟེར་དེ་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་ཡ་ཟེར་རོ། ཡང་མིན་ད་ང་ཚོ་གནས་ཚུལ་ཙམ་མ་ཡིན་པ་ད་གང་ལྟར་བརྙན་ཐུང་ཁ་ཤས་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ཨི་རན་གྱི་དེ་རེད་ད་ང་ཚོ་ག་ཟེར་དེ་མཚོན་ཆ་བཀག་ཉར་གྱི་མ་ལག་དེ་ཚོ་ངོས་ནས་གང་ལྟར་ཕིག་ན་ད་ལས་ཀ་ག་ལ་གང་འཚམ་བྱས་ཏེ་ད་ཅིག་ཡག་པོ་ཅིག་བྱེད་ཀྱི་ཡོད་པའི་བཟོ་འདྲ་དེ་འདྲ་ཡང་པའི་གང་ལྟར་བརྙན་ཐུང་དེ་ལ་དེང་གི་འདུག་བ། ད་དཔེར་ན་ང་ཚོ་ག་ཟེར་དེ་ད་ཨི་རན་གྱི་རྒྱལ་ས་དང་ད་ཏེ་ཧྲན་གྱི་བར་སྣང་ལ་གང་ལྟར་ཕེབས་ད་ཅིག་མཚོན་ཆ་མང་པོ་ཞིག་གཏོར་གྱི་ཡོད་བཟོ་འདྲ་ཡང་མ་གང་ལྟར་ཕིག་ན་ཞེ་བོ་ཞིག་གང་ལྟར་ཕར་ཚུར་ད་ཅིག་བཀའ་ལ་ད་ཅིག་དཔེ་དེ་གཏོར་གྱི་ཡོད་དེ་གང་ལྟར་ཕེབས་ད་བརྙན་ཐུང་དེ་ལ་གང་ལྟར་དེང་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཨི་རན་གྱི་དེ་ང་ཚོ་ག་ཟེར་དེ་ད་ལྟ་མཚོན་ཆ་བཀག་ཉར་གྱི་མ་ལག་དང་ག་ལ་གང་འཚམ་ཅིག་ཚགས་ཚུད་པོ་ཅིག་ཡོད་པའི་བཟོ་འདྲ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་དེ་ག་ཚོད་དཔེ་དེ་ཡར་ཐོན་བྱུང་ག་ཚོད་ཡག་པོ་ཡིན་མིན་ད་རུང་དེ་ང་ཚོ་ད་དེ་ག་ལོ་ད་ད་རུང་དེ་ང་ཚོ་རྗེས་ལ་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ད་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་ང་ཚོ་ག་ཟེར་དེ་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་དེ་ད་ཨི་ཟི་རལ་ངོས་ནས་ཕར་ད་ཨི་རན་ལ་ཁས་ལེན་སློག་སྟངས་ད་དེ་ད་ང་ཚོ་ཁ་སང་ད་ཨི་རན་ངོས་ནས་ཚུར་ད་ཨི་ཟི་རལ་ལ་ཁས་ལེན་སློག་སྟངས་ད་ཏོག་ཙམ་མ་འདྲ་བ་རེད་འདུག་ད་དེ་ད་ཁ་སང་ང་ཚོ་དེ་ཨི་རན་ངོས་ནས་ཚུར་ད་ཨི་ཟི་རལ་ལ་ཁས་ལེན་སློག་པའི་སྐབས་སུ་གང་ལྟར་དེའི་སྐབས་སུ་གང་ལྟར་རྦད་དེ་ད་མེ་ཤུགས་འཕུར་མདའ་བཟོ་འདྲ་ཡང་མ་གང་ལྟར་ཐག་རིང་པོ་ལ་ཕུད་དུ་ཡིན་དེ་མཚོན་ཆ་དང་ད་ཚུར་ཨི་ཟི་རལ་ཕྱོགས་ལ་གང་ལྟར་ཅིག་བཏང་རོགས། འོ་དེ་འདྲ་ཞིག་བཏང་ནས་ད་ད་ལས་དེ་ད་ཨི་ཟི་རལ་ངོས་ནས་ཕར་ད་ཨི་རན་ལ་ཁས་ལེན་སློག་སྟངས་དེ་གང་ལྟར་ད་དེ་རྦད་དེ་ཨི་ཟི་རལ་གྱི་དེ་རེད་ད་ང་ཚོ་མཁའ་དམག་གི་དེ་རེད་གནམ་གྲུ་རྦད་དེ་ཕར་ཨི་རན་ལ་འགྲོ་ནས་གང་ལྟར་རྦད་ད་ཅིག་གཏོར་སྐྱོན་བཏང་ཡོད་ས་དེ་འདྲའི་གང་ལྟར་རྦད་གནས་ཚུལ་ཅིག་དེང་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ཏོག་ཙམ་ད་ལོགས་ཀ་ཡིན་པའི་བཟོ་འདྲ་ཅིག་གང་ལྟར་ཅིག་ཆགས་ཡོད་རེད། ད་ཡིན་ན་ད་རུང་ད་ལྟ་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་ངོས་ནས་ཕར་ད་ཨི་རན་ལ་ཁས་ལེན་གང་འདྲ་སློག་ར་ནི་ཁ་ཁས་ལེན་སློག་ཡི་སྐབས་སུ་ངའི་གནས་ཚུལ་གང་འདྲ་ཕིག་ན་བཟོ་འདྲ་ག་རེ་གཏོར་རེད་གང་འདྲ་ཕིག་ན་ག་ཚོད་གཏོར་ད་རུང་ད་ལྟ་ཞེ་དྲག་རྦད་དེ་དྲ་རྒྱ་བོ་ད་རུང་གལ་ཅིག་དེ་མི་འདུག་རོགས། ད་དེ་ཚོ་སྐོར་ལ་ད་རུང་ད་ལྟ་ང་ཚོ་རྗེས་ལ་ད་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ནས་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ཡིན་ན་ཁ་ཟེར་དེ་ད་ལྟ་མདང་དགོང་ད་ལྟ་ཨི་ཟི་རལ་གྱི་དེ་རེད་ད་ཁས་ལེན་དེ་ནང་ལ་ད་གང་ལྟར་ཕེ་ནང་ལ་མཚོན་ཆ་བཟོ་ས་ཡི་བཟོ་གྲྭ་གཏོར་ཡ་ཙམ་མ་ཡིན་པར་འདི་འདུག་གང་ལྟར་ད་དེ་ཨི་རན་གྱི་དེ་རེད་ད་དམག་མི་གཉིས་གང་ལྟར་ཕེ་དམག་མི་གཉིས་ཙམ་ད་ཅིག་བསད་ཡོད་དེ་རེད། ཡང་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། འོ་ལགས་སོ། ད་དེང་བར་གྱི་ཙང་དུ་ཁ་ཟེར་དེ་ད་ལྟ་ཨི་ཟི་རལ་དང་ད་ལྟ་དེ་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡིན་ན་རེད། ད་ལྟ་ང་ཚོ་དེ་ཨི་རན་དང་ད་ལྟ་ཨི་ཟི་རལ་གཉིས་བར་ལ་དེ་རེད་གང་ལྟར་ཁས་ལེན་སློག་པའི་ད་ཅིག་ད་གནས་ཚུལ་ཞིག་རེད་བ། འོ་དེ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་རོགས། ཨ་ལས་ད་དེང་དུས་ད་ལྟ་ང་ཚོ་མཐའ་མ་ད་ལྟ་ཅིག་ལྷག་ཤག་ད་དེ་ཁ་སང་ང་ཚོ་དེ་ད་དེ་ད་ལྟ་ང་ཚོ་དེ་དེ་རིང་དེ་མདང་དགོང་ད་ལྟ་ཨི་རན་ཨི་ཟི་རལ་ངོས་ནས་དེ་རེད་ད་ཨི་རན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེའི་མཉམ་དུ་ང་ཚོ་ཁ་ཟེར་དེ་ད་ལྟ་སི་རི་ཡའི་རྒྱལ་ས་ད་དཱ་མཱ་སི་ཀ་ལ་ཉེ་དེ་ནས་གང་ལྟར་ཡང་ཕལ་ཅིག་ཨི་ཟི་རལ་གྱི་གཏོར་སྐྱོན་ཞིག་བཏང་ཡོད། ཡང་དེ་འདྲའི་གང་ལྟར་ཕལ་ད་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། འོ་ལགས་སོ། ད་དེ་རིང་བར་གྱི་ཙང་དུ་ཁ་ཟེར་དེ་ད་ལྟ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཤར་ད་དེ་ད་ལྟའི་ཆ་ལ་ཕེ་དང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རེད་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཡིན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ང་ཚོ་ཁ་ཟེར་དེ། ད་ལྟ་དེ་ར་ཤི་ཡའི་ངོས་ནས་ཚུར་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་བཟོ་ར། ཡང་མ་དེ་ར་ཡུཀ་རེན་གྱི་དེ་ད་ང་ཚོ་ད་ལྟ་ཅིག་ས་ཁུལ་འདྲ་མི་འདྲ་གང་ལྟར་གཏོར་སྐྱོན་བཏང་ཟེར་བ། འོ་དེ་གི་གཏོར་སྐྱོན་བཏང་ད་གང་ལྟར་ད་ལྟ་ཟེར་ལ་ད་རུང་ཡང་གང་ལྟར་ད་ཅིག་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ན་དཔེར་ན་ང་ཚོ་མདང་དགོང་ད་ང་ཚོ་ཁ་ཟེར་དེ་ད་ལྟ་ར་ཤི་ཡའི་ངོས་ནས་དེ་ར་ད་ཡུཀ་རེན་གྱི་ད་ལྟ་རྒྱལ་ས་ཀིབ་ཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ཡུཀ་རེན་ལྷོ་གི་དེ་ར་ཡུཀ་རེན་གྱི་གྲོང་ཁྱེར་ད་ལྟ་ཨོ་ཌི་ས་དང་ད་གང་ལྟར་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེ་ར་བཏང་ཡོང་དུས་གང་ལྟར་ཕེ་གནས་ཚུལ་རེད་བ། ཨ་ནི་ད་དེ་གི་ད་ལྟ་གཏོར་སྐྱོན་ནང་ལ་ད་ལྟ་དེ་ཡུཀ་རེན་གྱི་མི་མང་སྐྱེ་བོ་ཕལ་ཆེར་ལྔ་དྲུག་དང་ད་ལྟ་རྐྱེན་ལམ་དུ་ཤོར་ཡོད་དེ་གང་ལྟར་ཕེ་གནས་ཚུལ་སྤྲོ་བོ་ཅིག་གང་ལྟར་ཅིག་དེ་འདུག་བ། འོ་དེ་ཚོ་ལྟ་བའི་སྐབས་སུ་ད་གང་ལྟར་ར་ཤི་ཡ་ངོས་ནས་ཚུར་ད་ཡུཀ་རེན་ལ་གཏོར་སྐྱོན་དང་ད་རུང་ཡང་ད་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་དེ་བྱས་ད་དེ་མཉམ་དུ་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ཁ་ཟེར་དེ་ད་ལྟ་ཁ་སང་ད་ང་ཚོ་ད་དེ་ར་ཤི་ཡའི་ནང་ལ་ད་བྷི་རིག་སི་ལབ་མཁན་ཚོགས་པ་དེ་འདིར་གང་ལྟར་ད་ཚོགས་འདུ་འདྲ་བོ་ཞིག་གང་ལྟར་ཅིག་ཚོགས་ཡིན་པ། འོ་ད་དེ་ད་ལྟ་ཚོགས་འདུ་དེ་དང་འབྲེལ་བའི་ཐོག་ནས་གང་ལྟར་ད་ལྟ་དེ་མཉམ་འབྲེལ་རྒྱལ་ཚོགས་དེ་རིགས་འགོ་ཁྲིད་མཐོ་ཤོས་ད་ལྟ་ཨན་ཌྲེ་གོ་ཌོ་ལབ་མཁན་ད་ལྟ་ར་ཤི་ཡའི་ནང་ད་ཁོ་རང་ཅིག་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་རེད་ད། འགྲེམས་སྤེལ་ཞུས་པ་ན་ད་ཁོ་གང་ལྟར་ཕེ་ར་ཤི་ཡའི་ནང་གང་ལྟར་ཅིག་འགྲོ་ཡིན་པ་ནི་ར་ཤི་ཡའི་ནང་འགྲོ་ཡ་ཙམ་མ་ཡིན་པ་གང་ལྟར་ཕེ་ནང་དེ་རེད་ད་ཅིག་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡང་གང་ལྟར་ཁོ་ཡི་ཐུག་བྱས་དེ་རེད་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ག་ལ་ཁོ་གཉིས་གང་ལྟར་ད་ཅིག་གྲོས་བསྡུར་བཟོ་བ་ཞིག་གང་ལྟར་ཅིག་ བྱས་ཡིན་པ། འོ་ད་དེ་གང་ལྟར་ད་ཅིག་གྲོས་བསྡུར་བྱས་ཚར་རེད་བྱས་ད་གང་ལྟར་དེ་གི་འགོ་ཁྲིད་དེ་དང་ཚོ་ཡུཀ་རེན་གྱི་ནང་དེ་རེད་ད་ཅིག་འཚམས་གཟིགས་ཤིག་ཡོང་བའི་གང་ལྟར་བས་ད་ཅིག་འཆར་གཞི་བཏིང་གི་ཟེར་བ། ཨ་ནི་དེ་འདྲའི་གང་ལྟར་ཁོ་རང་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་གྲ་སྒྲིག་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། འོ་དེ་འདྲའི་གང་ལྟར་འཆར་གཞི་ཞིག་བཏིང་ཡོད་ན་གང་ལྟར་ཁོ་དེ་འདྲ་ང་ཚོ་ཁ་ཟེར་དེ་ད་དེ་འགོ་ཁྲིད་དེ་ད་དེ་ཡུཀ་རེན་ནང་ལ་ཡོང་བའི་ལ་ད་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གང་ལྟར་བས་ད་ཅིག་ངོ་རྒོལ་བྱས་ཟེར་བ། ཡང་མ་གང་ལྟར་བས་ད་ཅིག་ཆོག་མཆན་སྤྲད་མེད་པའི་དེ་འདྲའི་གང་ལྟར་བས་གནས་ཚུལ་དེ་འདྲ་གང་ལྟར་ཅིག་ཐོན་རོགས། འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་གི་དེ་ཚོ་ལ་ད་གང་ལྟར་མཉམ་འབྲེལ་རྒྱལ་ཚོགས་དེ་ཡང་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་བརྟན་པོ་མེད་ཟེར་བ། ཡང་མ་ཏིས་གང་ལྟར་ཁ་ལོ་ད་ཅིག་བས་དེ་ཕྱོགས་ལྷུང་ཞིག་ལ་གང་ལྟར་ཡོད་པའི་དེ་འདྲའི་གང་ལྟར་བས་ད་ཡང་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ང་ཚོ་དེ་ཕྱོགས་ལྷུང་ལ་མཉམ་འབྲེལ་རྒྱལ་ཚོགས་གང་ལྟར་ཅིག་ཕྱོགས་ལྷུང་སུ་ལ་ཡོང་གི་ཡོད་པ་དེ་ད་ང་ཚོ་དེ་ད་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ་ད་གང་ལྟར་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དེ་གང་ལ་ད་གང་ལྟར་དེ་འདྲ་བོ་གང་ལྟར་བས་གནས་སྟངས་བྱུང་ཡིན་པ། ད་དེ་དཔེར་ན་ང་ཚོ་དེ་ད་ཁ་སང་དང་ང་ཚོ་ད་དེ་དེ་གི་འགོ་ཁྲིད་དེ་ག་ནས་དེ་རེད། ད་དེ་ཨི་ཟི་རལ་ངོས་ནས་ད་གྷ་ཟ་ནང་གཏོར་སྐྱོན་བཏང་ཡ་ཚོ་གང་ལ་གང་ལྟར་བས་ད་སྐྱོན་བརྗོད་བྱས་སོང་། ཨ་ནི་དེ་གི་མཉམ་དུ་ང་ཚོ་ཧ་མ་སི་ངོས་ནས་ཚུར་ད་ཨི་ཟི་རལ་ལ་གང་ལྟར་དཀའ་ངལ་འཕྲད་གང་ལྟར་སྐྱོན་བརྗོད་མ་བྱས་དེ་རེད། གང་ལྟར་བས་ཁ་ལོ་ད་ང་ཚོ་གནས་སྟངས་མང་པོ་ལ་བརྟེན་བྱས་ཨ་ནི་དེ་གི་འགོ་ཁྲིད་དེ་ད་ལྟ་ཨི་ཟི་རལ་ལ་གང་ལྟར་ད་ཡོང་ཆོག་གི་མེད་དེ་རེད། གང་ལྟར་བས་གསལ་བསྒྲགས་དེ་རེད། གང་ལྟར་ཁྲིམས་འགྲོ་ཁ་སང་དུ་གང་ལྟར་ཅིག་ཟེར་ཡིན་པ། འོ་དེ་ནང་ད་གང་ལྟར་ད་ལྟའི་ཆར་ཡུཀ་རེན་གྱི་ནས་གང་ལྟར་དེ་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། འོ་ཚུལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་མཉམ་འབྲེལ་རྒྱལ་ཚོགས་ཡང་ཡང་ག་ལ་གང་འཚམ་ད་རྙོག་དྲ་ཞིག་གང་ལ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་མི་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ཁ་ཟེར་དེ་ད་ཁ་སང་དང་ཚོ་ད་དེ་ད་བྱང་ཀོ་རི་ཡའི་དམག་མི་ཕལ་ཆེར་3000་ལ་བརྒལ་བ་ཞིག་ད་ལྟ་ཅིག་ར་ཤི་ཡའི་ནང་བཏང་གི་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཅིག་ཐོན་སོང་། འོ་དེ་གནས་ཚུལ་ཐོན་པ་ནང་དེ་ད་གང་ལྟར་དེ་གི་དམག་མི་དེ་ཚོ་ད་གང་ལྟར་དམག་ས་ཡི་ནང་ལ་ད་དེ་ད་སང་ཉིན་དེ་ད་ཚེས་27་དང་གནངས་ཉིན་ཀ་ཚེས་28་རེད་བ། འོ་དེ་ཚོ་ནང་ལ་ད་གང་ལྟར་བས་དམག་ས་ནང་ལ་བཏང་གི་ཡོད་དེ་རེད། གང་ལྟར་བས་ཅིག་གསལ་བསྒྲགས་ཨ་ནི་དེ་རེད། སྐད་ཆ་རེད། ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་བཞག་རེད། ཨ་ནི་ཁོང་ཚོ་བཏང་ས་དེ་ད་ཁོང་ཚོ་ད་དེ་ད་ལན་ད་ལྟ་ཡུཀ་རེན་གྱི་ངོས་ནས་དེ་རེད་ཕར་རྒོལ་བྱས་དེ་རེད་ར་ཤི་ཡའི་ས་ཁུལ་དེ་ད་ཁ་སི་ལ་ཉེ་རུ་བ། འོ་དེ་ཚོ་ལ་ད་བས་བཏང་གི་ཡོད་དེ་རེད། གང་ལྟར་ད་ཅིག་གནས་ཚུལ་འདི་རིགས་ཀྱི་གསལ་བསྒྲགས་ཐོག་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་ཕྱིན་བསྡད་ཡོད་འདུག་དེ་བཞིན་ད་དེ་ཡིན་དུས་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ཁ་ཟེར་དེ་ད་ད་ལན་དེ་ད་བྱང་ཀོ་རི་ཡའི་དམག་མི་དེ་ད་ར་ཤི་ཡའི་ནང་ལ་བཏང་ཡ་དེ་སྒང་ལ་དེ་ད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ག་ཡང་ཕེབས་ཏིག་ང་ཚོ་བསམ་ཚུལ་བཟོ་ར་ཡང་པུ་ཏིན་ག་ད་ཕེབས་ན་ཏིག་ད་འགྲེལ་བཤད་བཟོ་ར་གལ་ཆེ་བོ་ཞིག་ག་རེ་རྒྱབ། ད་དེ་གང་ད་ད་བྱང་ཀོ་རི་ཡའི་དམག་མི་དེ་ད་ཅིག་ར་ཤི་ཡའི་ནང་ལ་སྐད་བཏང་ཡ་བཟོ་ར་ཡང་མ་ར་ཤི་ཡ་ག་ད་བེད་སྤྱོད་བྱེད་དང་མ་བྱེད་དེ་ག་ད་དེ་ར་ཤི་ཡའི་ཐོབ་ཐང་དང་ར་ཤི་ཡ་ག་ད་བེད་ད་ཅིག་ཁ་ལོ་ད་ཅིག་ག་ད་ཅིག་ག་ད་ཅིག་བྱེད་ཐོག་འགྲོ་ཤ་བཟོ་ར་ག་ད་ར་ཤི་ཡ་ཁོ་རང་ག་ད་ཅིག་དད་པ་འགྲོ་རེད་ཟེར་བ། འོ་དེར་སོང་དེ་སྐབས་ག་ད་ཅིག་རྒྱལ་ཁབ་གཞན་མ་ཡི་ག་ད་དེ་ལ་ཐེ་ཇུས་བྱས་བཟོ་ར་ཨ་ནི་དེ་ལ་ག་ད་བེད་ད་ཅིག་བཀག་འགོག་འགྲོ་ཆ་ཡོད་ན་ཨ་ནི་དེ་ག་ད་བྱེད་ཐུབ་ཀྱི་མེད་བཟོ་ར་ཡང་མ་དེ་བེད་དེ་ག་ད་ཅིག་བྱེད་ཐོག་ཆེ་བ་འདྲ་བོ་རེད་ལ་འདི་གང་ལྟར་ཁོ་རང་བས་ད་ཅིག་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་རྒྱལ་དོན་དེ་འགྲེལ་བཤད་རྒྱག་ཡ་ཙམ་མ་ཡིན་པ་དེ་ལ་གང་ལྟར་བས་རྒྱུ་མཚན་དེ་གང་ལྟར་ཁོ་ཟེར་དེ་ད་ལྟ་ཡུཀ་རེན་དེ་ད་ནེ་ཊོ་ནང་ལ་འཛུལ་བའི་དེ་ག་འཆར་གཞི་དེ་གང་ལྟར་བས་དད་པ་ཅིག་ཡོད་རེད་བ། འོ་དེ་ནང་དེ་ང་ཚོ་ར་ཤི་ཡ་ནས་གང་ལྟར་ཅིག་བྱང་ཀོ་རི་ཡའི་དམག་མི་གང་ལྟར་ད་བེད་སྤྱོད་བྱེད་གང་ལ་དད་པ་ཡོད་ཟེར་བ། ཡང་མ་དེ་གང་ལ་གང་ལྟར་ཅིག་བེད་སྤྱོད་བྱེད་གང་ལྟར་ཆོག་མཆན་ཡོད་པའི་དེ་གང་ལྟར་ཁོ་རང་ད་ཅིག་རྒྱུ་མཚན་ཟེར་བ་ཞིག་གང་ལྟར་ད་པུ་ཏིན་ངོས་ནས་གང་ལྟར་ཅིག་སྤྲད་ཤག་ཨ་ནི་ད་དེ་ཡིན་ནོ་ཁ་ཟེར་དེ་ད་བྱང་ཀོ་རི་ཡའི་དམག་མི་དེ་ད་ཅིག་ར་ཤི་ཡ་བཏང་ཡ་དེ་གང་ལ་ད་གང་ལ་ད་ལྟ་དེ་ལ་ཨ་རི་དང་ད་ལྷོ་ཀོ་རི་ཡ་ད་ཉི་ཧོང་ཁོ་ཚོ་གང་ལྟར་དེ་གང་ལ་ཞེ་པོ་ཅིག་གང་ལྟར་བས་ད་དོ་སྣང་བྱས་སོང་། ཞེ་པོ་ཅིག་ད་སེམས་འཚབ་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་འདུག་བ། འོ་དེ་ཡོང་བ་ནང་ད་དང་པོ་དང་ཚོ་དེ་ད་ཨ་རི་གི་བདེ་སྲུང་གི་ལ་དེར་ལམ་སྟོན་བྱས་དེ་རེད། ད་དེ་ཨ་རི་གཞུང་གི་མི་ཁ་ཤས་ད་ཇེག་སེ་ལི་ཝན་དང་དེ་དང་ཚོ་དེ་ཉི་ཧོང་དང་ཨ་ནི་ད་ལྷོ་ཀོ་རི་ཡ་དེར་གང་ལྟར་ད་ཅིག་མཐོ་རིམ་འགོ་ཁྲིད་དང་ཐུག་བྱས་ན་ད་དེ་གང་ལ་ཡང་བས་གྲོས་བསྡུར་ཞིག་བྱེད་ཀྱི་ཡོད་ཡང་དེ་རེད། ད་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། དེ་ཕྱི་ད་ཐིམ་དེ་ཡང་དུ་ཏིག་སི་དང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་ང་ཚོ་ཁ་ཚ་དེ་ད་ལེ་དེ་ད་བྱང་ཀོ་རི་ཡའི་དམག་མི་དེ་ད་ར་ཤི་ཡའི་ནང་ལ་བཏང་ཡ་ག་དང་ཚོ་ད་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོ་ཟེར་ནས་གང་ལྟར་བས་ད་ཅིག་སེམས་འཚབ་ཞེ་པོ་བྱས་སོང་། སེམས་འཚབ་བྱས་ཙམ་མ་བས་ད་གང་ལྟར་བས་དེ་ཞེ་པོ་ཞིག་ན་ད་ནོར་འཁྲུལ་ཡིན་པའི་དེ་ཡང་བས་ཁོ་རང་ཡིན་ད་ཅིག་གང་ལྟར་ཅིག་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་རྡོག་རྡོག་གང་ལྟར་ད་དེ་ད་ར་ཤི་ཡའི་གཞུང་ཡིན་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡང་དེ་འདྲའི་གང་ལྟར་བས་ད་ཅིག་ག་ལ་ཐག་གཅོད་བྱས་སོང་ར། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ག་ད་ཐབས་ཇུས་སུ་ར་གཏིང་བྱ་ད་ཅིག་རྒྱལ་ཁབ་གཞན་པ་དམག་མི་རུ་བེད་སྤྱོད་བྱས་ཡོད་ན་ཨ་ནི་དེའི་སྐབས་སུ་གནས་ཚུལ་དེ་ཞེ་པོ་ཛ་དྲག་པོ་ཨ་ནི་ཞེ་པོ་ཞིག་ད་བས་དེ་ཞེད་སྣང་ཚ་བོ་ར་ཅིག་གང་ལྟར་ཅིག་ཆགས་ཡོད་ད་རྡོག་རྡོག་བཤད་ན་གང་ལྟར་ད་ཅིག་ག་ད་དེའི་སྐབས་སུ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་གང་ལྟར་དམག་མི་ཡང་བཏང་གི་ཡིན་པའི་བཟོ་ར་ཡང་མ་གང་ལྟར་བཏང་ཡ་གང་ལྟར་ད་ཅིག་ག་ད་བཏང་ཡ་བསྡད་པ་ཡོད་དེ་གང་ལྟར་རྣམ་འགྱུར་གང་ལྟར་ད་ཅིག་ཅང་སི་ལར་ངོས་ནས་གང་ལྟར་ཅིག་སྟེང་དུ་བསྟན་རྡོག་རྡོག་ག་ད་ག་ཚ་དེ་ད་ཅང་སི་ལར་ཙམ་མ་ཡིན་པ་ད་གང་ལྟར་ཁ་སང་དང་ཚོ་ད་དེ་ཧྥ་རན་སི་སྲིད་འཛིན་ད་ལྟ་མེག་རོང་ངི་འདིར་ད་ཅིག་ཧྥ་རན་སི་དམག་མི་ད་ལྟ་ཡུཀ་རེན་བཏང་ཡིན་པ་དེར་ག་ད་བསམ་ཚུལ་ཁ་སང་དུ་བ་ཅིག་བཤད་ཡིན་པ། འོ་དེ་བཤད་ནང་དེ་ག་ད་ད་ལྟ་ཟེར་ལ་བྱང་ཀོ་རི་ཡའི་དམག་མི་ག་ད་ད་ཅིག་ར་ཤི་ཡ་ནང་བཏང་ཡིན་ན་དེའི་སྐབས་སུ་ག་ད་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ཞེ་པོ་ཞིག་བྱས་ཡིན་པ་ཡང་དེ་འདྲའི་ག་ད་བས་ད་ཅིག་སྐད་ཆ་ར་ང་ཚོ་ག་ཚ་དེ་ད་ཅིག་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོ་ཟེར་མཁན་ག་ད་ཅིག་བཤད་ཤག་འོ་ལགས་སོ། ད་དེ་རིང་པ་ཅི་དང་ཚོ་ཁ་ས་དེ་ད་ལྟ་ཨི་ཟི་རལ་དང་ད་ལྟ་པེ་ལེ་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡིན། ད་རིང་དེ་ད་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེ་འདྲ་བཟོ་ཚར་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་གནངས་ཉིན་མཇལ་ཡོང་།